བྱས་ཙང་། སྦྲུལ་དང་སྡེར་མ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། ད་སྦྲུལ་དང་སྡེར་མ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་སྐྱེས་ཡོངས་སུ་མི་མངའ་དང་། ལམ་རྣམས་ཡོངས་སུ་འཛིན་པ་དང་། སྤྱན་ལྔ་དང་ནི་མངོན་ཤེས་ཀྱིས། ཡོན་ཏན་དྲུག་དང་མཐོང་ལམ་དང་། བསྒོམ་ཞེས་བྱ་ལ་གདམས་ངག་ལ། དེ་ཡི་བདག་ཉིད་ཤེས་པར་བྱ་ཟེར་དུས་སྐབས་ལ། ཨ་ནི་ག་རེ་ཟེར་རེད། སྡོམ་འདུན་སྤྱི་ལ་སྟོན་པའི་གདམས་ངག་རྣམ་པ་10་རེད་བ། སྡོམ་འདུན་སྤྱི་ལ་སྟོན་པའི་གདམས་ངག་རྣམ་པ་10་ཆགས་ཡོད་རེད། ད་འདི་ནང་ཚིག་དང་པོ་དེ། སྦྲུལ་དང་སྡེར་མ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་འོང་དུས་སྐབས་ལ། སྦྲུལ་ཞེས་པའི་ཚིག་དེ་གིས་སྡེར་མ་གཉིས་དེ་སྟོན་གྱི་ཡོད་རེད། སྡེར་མ་རྣམས་དང་ནི་ཟེར་ཡ་དེ་གིས་བདེན་པ་བཞི་སྟོན་གྱི་ཡོད་རེད། སྦྲུལ་དང་སྡེར་མ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་འོང་དུས་ཙ་ནི་དེ་ནི་ག་རེ་ཟེར་རེད། ཨ་ནི་ག་རེ་ཟེར་སྐྱབས་གསུམ་སྟོན་དགོས་རེད་ད། རེད་བ། སྦྲུལ་དང་སྡེར་མ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། ད་འདི་དེ་ནི་གོ་ར་དེ། དེ་སྐྱབས་མགོན་རིན་པོ་ཆེ་གིས་རྟག་ཏུ་དཔེ་བཀའ་སློབ་གནང་ཡ་དེ་རེད་ད། ཁོ་རང་གི་བཀའ་རྩོམ་པཎ་གྲུབ་17་ནང་ལ། ཨ་ནི་བྲིས་ཡ་དེ། གཞི་ཡི་གནས་ཚུལ་བདེན་གཉིས་དེ་ཤེས་པས། བདེ་གཤེགས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཨ་ནི་ཚད་མས་གྲུབ་པའི་སྐྱབས་གསུམ་དལ་བ་སྟོན་ཟེར་ཡ་དེ། གཞི་ཡི་གནས་ཚུལ་བདེན་གཉིས་དེ་ཤེས་པས་ཟེར་ཡ་དེ་སྦྲུལ་དང་ཟེར་ཡ་དེ་རེད། གཞི་ཡི་གནས་ཚུལ་བདེན་གཉིས་དེ་ཤེས་པས། བདེ་གཤེགས་འཁོར་བ་འཇུག་ལྡོག་ཇི་བཞིན་ངེས་ཟེར་དུས་སྐབས་ལ་སྡེར་མ་རྣམས་དང་ནི་ཟེར། བདེ་གཤེགས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་གྲུབ་པའི་སྐྱབས་གསུམ་དལ་བ་སྟོན་ཟེར་དུས་སྐབས་ལ་དེ་ནི་བདེ་གཤེགས་ལ་བརྟེན་ནས་ག་རེ་དགོས་རེད་ཟེར་ན་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཚོ་མཐོང་དགོས་རེད་བ། དེ་ཡིན་དུས་ཙ་ནི་གཞི་ཡི་གནས་ཚུལ་བདེན་གཉིས་དེ་ཤེས་པས་ཟེར་ཡ་གི་དོན་དག་དེ་སྦྲུལ་དང་། བདེ་གཤེགས་འཁོར་བ་འཇུག་ལྡོག་ཇི་བཞིན་ངེས་ཟེར་ཡ་དེ་གི་སྡེར་མ་རྣམས་དང་ནི་བདེ་གཤེགས། ཚད་མས་གྲུབ་པའི་སྐྱབས་གསུམ་དལ་བ་སྟོན་ཟེར་འོང་དུས་སྐབས་ལ་དེ་ནི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་གྱི་ཡོན་ཏན་མཐོང་བའི་སྒོ་ནས་ད། རེད་བ། ཨ་ནི་དཔེ་མི་ལྡོག་པའི་ཨ་ནི་སྐྱབས་འགྲོ་གི་རྣམ་གཞག་དེ་ཡོང་གི་རེད། ད་དེ་ཟེར་འོང་དུས་ཙ་ནི་འདི་ནི། ང་ཚོ་ནང་གི་དེ་ནི་དེ་དཔེ་གོ་ར་དེ་གལ་ཆེན་པོ་ཞེ་པོ་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེས་བཀའ་རྟག་ཏུ་གནང་འདུག་དེ་འདྲས། རྗེ་བཙུན་བྱམས་པ་མགོན་པོ་གི་སྦྲུལ་དང་སྡེར་མ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་དུས་སྐབས་ལ། ནང་གི་བཀའ་སློབ་གནང་དུས་ཙ་ནི། བདེན་གཉིས་ལ་བརྟེན་ནས་བདེན་བཞི་ཤེས་དགོས་རེད། ད་བདེན་བཞི་ལ་བརྟེན་ནས་དེ་ནི་དཔེ་སྐྱབས་གསུམ་གྱི་ཡོན་ཏན་དེ་ཤེས་དགོས་རེད་ཟེར། དེ་ཡང་དཔེ་འགྲེལ་བཤད་འདྲ་པོ་ཞེ་དྲག་རྒྱག་རྒྱུ་ཡོད་རེད། དེ་འགྲེལ་བཤད་ཡག་པོ་མ་རྒྱག་ན་དེ་ནི་ཡང་གོ་ནོར་ཐེབས་འགྲོ་གི་འདུག་དཔེ། དཔེ་འདྲ་པོ་ཆ་བཞག་ན། བདེན་གཉིས་ལ་བརྟེན་ནས་བདེན་པ་བཞི་ཤེས་དགོས་རེད། བདེན་བཞི་ལ་བརྟེན་ནས་ག་རེ་ཟེར་དགོས་རེད། དེ་ནི་སྐྱབས་གསུམ་གྱི་རྣམ་གཞག་ཤེས་དགོས་རེད་ཟེར་དུས་ཙ་ནི་དཔེར་ན་ང་ཚོ་གྲུབ་མཐའི་སྐད་ཆ་བཤད་པ་ཡིན་ན་རེད་ད། རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདྲ་པོ་དེ་འདྲ་ཡིན་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདྲ་པོ་དེ་འདྲ་ཡིན་ན། དེ་ནི་ཁོ་ག་རེ་ཟེར་དགོས་རེད། བདེན་བཞི་ཤེས་པ་ལ་བདེན་གཉིས་ཀྱི་དམིགས་བསལ་གྱི་འབྲེལ་བ་དེ་ག་ཚོད་གང་ཡོད་མ་རེད། གྲུབ་མཐའ་དེའི་དབང་དུ་བྱས་ནས་བཤད་ཀྱི་ཡོད་མ་རེད། བྱེ་མདོ་གཉིས་སྐད་ཆ་བཤད་པ་ཡིན་ན། རེད་བ། བདེན་བཞི་ཤེས་པ་ལ་བི་གའི་དམིགས་བསལ་གྱི་དེ་ནི་བདེན་གཉིས་དང་འབྲེལ་བ་སྐད་ཆ་ར་གང་ཡོད་མ་རེད། ད་བདེན་གཉིས་ཟེར་དུས་སྐབས་ལ་བྱེ་བྲག་སྨྲ་བའི་བདེན་གཉིས་དེ། རང་ཉིད་བཅོམ་པའོ་བསལ་བ་ན་རང་གཟུགས་ལ་འདོར་བ་དང་མི་འདོར་བ་དེ་འདྲ་བྱས་ནས་བཞག་གི་རེད་བ། མདོ་སྡེ་པའི་སྐད་ཆ་བཤད་དུས་སྐབས་ལ་ཡང་དེ་ནི་སྡེར་མ་གཉིས་ཟེར་ཡོང་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། རྟོག་པས་བཏགས་ཙམ། འདི་ག་རེ་ཟེར་དེས་སྟོང་པ་དེ་བཞིན་ཉིད་པ་དང་མི་གནས་པའི་ཆ་ནས་བཞག་གི་ཡོད་རེད། དེ་ཕ་གི་བདེན་བཞི་དང་འབྲེལ་བ་ཞེ་དྲག་གང་ཡོད་མ་རེད། ད་ང་ཚོ་ག་རེ་ཟེར་དགོས་རེད། སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། ཐེག་ཆེན་གྱི་གྲུབ་མཐའ་དཔེར་ན་སེམས་ཙམ་པ་དང་རང་རྒྱུད་པའི་སྐད་ཆ་བཤད་ཡོང་དུས། བདེན་བཞི་ཤེས་པ་ལ་བདེན་གཉིས་ངེས་པར་དུ་ཤེས་དགོས་ཟེར་དགོས་ཡ་ཡོད་མ་རེད། དེ་དགོས་མ་རེད། དཔེ་འདྲ་བོ་ཆ་བཞག་ན། རེད་བ། ཐེག་པ་དམན་པའི་བདེན་བཞི་ཡོད་རེད་བ། ང་ཚོ་དཔེར་ན་ཆ་བཞག་ན། ཨ་ནི། ཐེག་ཆེན་གྱི་ད། ཅིག་འགོག་ལམ་གྱི་སྐད་ཆ་མ་བཤད་པ་བྱས། རེད་བ། ཐེག་ཆེན་གྱི་འགོག་ལམ་གྱི་སྐད་ཆ་མ་བཤད་པ་ཡིན་ན། ཉན་ཐོས་རང་རྒྱུད་དང་འབྲེལ་བའི་བདེན་བཞི་ཤེས་པ་ལ། བདེན་གཉིས་ཤེས་དགོས་ཡ་ཡོད་མ་རེད་བ། དཔེར་ན་ང་ཚོ་ཆ་བཞག་ན། ག་རེ་ཟེར་དགོས་རེད། ཨ་ནི། ཟབ་མོ་སྟོང་པ་ཉིད་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་མ་བསྒོམས་པ་ཡིན་ན་ཡང་ཨ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད། དེ་དང་འབྲེལ་བའི་ཐོག་ནས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་འཛིན་པ་དེ་ཉེར་སྒྲུབ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ད་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་འཛིན་པ་སྤོང་བའི་འགོག་བདེན་དང་། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་སྤོང་བའི་འགོག་བདེན་དང་། དེ་འགོག་བདེན་དེ་ཐོབ་པར་བྱེད་པའི་གི་ལམ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་མངོན་སུམ་དུ་རྟོགས་པའི་གི་ལམ་བསྒོམ་པ་ཡིན་ན་བདེན་གཉིས་དང་འབྲེལ་བ་གང་ཡང་ཡོད་མ་རེད་དེ། བདེན་གཉིས་ཤེས་དགོས་མི་འདུག་དགོས་ཀྱི་མ་རེད། སེམས་ཙམ་པའི་སྐད་ཆ་བཤད་བདེན་གཉིས་ཤེས་པ་ལ་ག་རེ་དགོས་རེད་ཟེར་ན། དེ་ནི་སེམས་ཙམ་པ་ཁོ་རང་ཚོ་གི་ལུགས་ཀྱི་ཆོས་ཀྱི་བདག་མེད་དེ་ཤེས་དགོས་རེད། ཆོས་ཀྱི་བདག་མེད་ཕྲ་མོ། དེ་འདྲ་ཡིན་ཙང་བདེན་བཞི་ཤེས་པ་ལ་ངེས་པར་དུ་ ཨ་ནི་ག་རེ་ཟེར་དགོས་རེད། སེམས་ཙམ་པའི་ལུགས་ཀྱི་བདེན་གཉིས་ཤེས་དགོས་རེད་པས་ཟེར་ན་དེ་དགོས་ཀྱི་ཡོད་མ་རེད། དེ་དགོས་མ་རེད་ཤེས་ཀྱི་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན་དཔེར་ན། ཨ་ནི་ག་རེ་ཟེར་དགོས་རེད། ད་སྡུག་ཀུན་ཤེས་པ་ལ་འདུག་སྡུག་བསྔལ་དང་ཀུན་འབྱུང་ཤེས་པ་ལ་འདུག་བདག་མེད་ཤེས་དགོས་ཡ་ཁོ་རང་ཡོད་མ་རེད། སྡུག་བསྔལ་དང་ཀུན་འབྱུང་ཤེས་པ་ལ། བདག་མེད་ཀྱི་རྣམ་གཞག་ཤེས་དགོས་ཡ་ཁོ་རང་ཡོད་མ་རེད། བདག་མེད་ཀྱི་རྣམ་གཞག་དེ་ཡིན་དུས་ག་ལ་དང་པོ་སྡུག་བསྔལ་ངོས་འཛིན་བྱེད། སྡུག་བསྔལ་གྱི་རྩ་བ་ཀུན་འབྱུང་རེད། ཀུན་འབྱུང་གི་རྩ་བ་དེ། གཞན་སྟོང་གཉིས་སྐད་ཆ་བཤད་པ་ཡིན། གཞན་སྟོང་མ་ལ་ད། རང་རྒྱུད་པ་དང་སེམས་ཙམ་པའི་སྐད་ཆ་བཤད་པ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ད་དཔེ། གང་ཟག་གི་བདག་འཛིན་མཐར་ཐུག་པའི་གང་ཟག་གི་བདག་འཛིན་དེ་ཆགས་བསྡད་ཡོད་རེད་བ། འཁོར་བའི་རྩ་བ་མཐར་ཐུག་པ་དེ་རེད་བ། ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་བཞག་གི་ཡོད་མ་རེད། བྱས་ཙང་ང་ཚོ་འཁོར་བ་སྤོང་བ་ལ་ཆོས་ཀྱི་བདག་འཛིན་སྤང་དགོས་ཡ་དང་ཆོས་ཀྱི་བདག་མེད་རྟོགས་དགོས་ཡ་ལ་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད། ཨ་ནི་ཐེག་དམན་འདྲ་བོ་ཡིན་ན། དེ་ཡིན་དུས་ཙམ་ནས་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ཁོ་འབྲས་བུ་སྡུག་བསྔལ་གྱི་རྩ་བ་ངོས་འཛིན་བྱེད། ད་སྡུག་བསྔལ་དེ་ཟད་པ་སྤོང་བ་ལ། ཨ་ནི་འཁོར་བའི་རྩ་བ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་འཛིན་པ། དེ་དཔེ་དུ་མཐོང་ནས་དེའི་ཞེན་ཡུལ་བཀག་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་མངོན་སུམ་དུ་རྟོགས་ནས་བསྒོམས་པ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པའི་ས་བོན་དུ་བཅས་པ་ཟད་པ་སྤོང་བའི་སྤོང་བ་ཐོབ་ཀྱི་ཡོད་པ་དང་། དེ་སྤོང་བྱེད་ཀྱི་ལམ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་མངོན་སུམ་དུ་རྟོགས་པའི་ལམ་བསྒོམ་པ། དེ་འདྲའི་དང་འབྲེལ་བའི་བདེན་བཞི་བཤད་པ་ལ་དེ་བདེན་བཞི་མཚན་ཉིད་པ་ཆགས་བསྡད་ཡོད་རེད། ཚད་ལྡན་གྱི་བདེན་བཞི་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ལ་བདེན་གཉིས་ཤེས་དགོས་ཡ་གང་ཡང་མི་འདུག་བ། རེད་བ། བདེན་གཉིས་ལ་བརྟེན་ནས་བདེན་བཞི་ཤེས་དགོས་ཡ་དེ་འདྲའི་ལ་བསམ་བློ་བཏང་ན་ཡོད་མ་རེད་བ། ད་དབུ་མ་རང་རྒྱུད་པའི་ལུགས་ལ་དེ་ནང་བཞིན་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། ད་གྲུབ་མཐའ་ཁོ་གཉིས་ཀྱི་ལུགས་ལ་བཞག་བྱས་པ་ཡིན་ན། སྡུག་ཀུན་ཤེས་པ་ལ་བདེན་གཉིས་ཤེས་དགོས་ཡ་ཁོ་རང་ཡོད་མ་རེད། ད་ག་རེ་ཤེས་དགོས་རེད་ཟེར་ན། ཐེག་ཆེན་གྱི་ད་བདེན་པ་བཞི་གི་ནང་ནས་ཐེག་ཆེན་གྱི་འགོག་ལམ་ཤེས་པ་ལ། ཐེག་པ་ཆེན་པོའི་འགོག་བདེན། ཐེག་ཆེན་གྱི་ལམ་བདེན་ཤེས་པ་ལ་ག་རེ་དགོས་རེད། ཐེག་ཆེན་གྱི་འགོག་ལམ་ཤེས་པ་ལ་ག་རེ་དགོས་ཀྱི་འདུག་ཐེག་ཆེན་གྱི་འགོག་ལམ་ཤེས་པ་ལ་ངེས་པར་དུ་ད་བདེན་གཉིས་ཤེས་དགོས་རེད་བ། ཐེག་ཆེན་གྱི་འགོག་བདེན་ཟེར་དེ་ག་འདི་རེད། དཔེར་ན། སེམས་ཙམ་པའི་སྐད་ཆ་བཤད་པ་ཡིན་ན་གཟུང་འཛིན་རྫས་གཞན་དུ་གྲུབ་པར་འཛིན་པའི་འཛིན་པ་སྤོང་བའི་འགོག་བདེན། ཀུན་བཏགས་དང་ལྷན་སྐྱེས་གང་རུང་ཞིག་སྤོང་བའི་འགོག་བདེན། ཡང་མིན་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ། ཀུན་བཏགས་དང་ལྷན་སྐྱེས་གང་རུང་ཞིག་སྤོང་བའི་འགོག་བདེན་ལ་བཞག་དགོས་དུས་ཙ་ནི། དེའི་འགོག་བདེན་དེ་རྟོགས་པ་ལ་ངེས་པར་དུ་ཨ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་སྤོང་བའི་མ་རེད། གཟུང་འཛིན་རྫས་གཞན་དུ་གྲུབ་པར་འཛིན་པའི་འཛིན་པ། སྤོང་བའི་འགོག་བདེན་རྟོགས་པ་ལ་སྔོན་ལ་གཟུང་འཛིན་རྫས་གཞན་དུ་གྲུབ་པར་འཛིན་པའི་འཛིན་པ། སྤང་བྱ་ཡིན་པ་རྟོགས་དགོས་རེད། དེ་སྤང་བྱ་ཡིན་པ་རྟོགས་པ་ལ་དེ་བློ་ལོག་པ་ཡིན་པ་རྟོགས་དགོས། དེ་བློ་ལོག་པ་ཡིན་པ་རྟོགས་པ་ལ། ཨ་ནི། དེ་དག་གི་ཞེན་ཡུལ་དམིགས་པའི་གི་དེ་ནི་ག་རེ་ཟེར་དགོས་རེད། གཟུང་འཛིན་རྫས་གཞན་གྱིས་སྟོང་པ་མ་རྟོགས་ན། དེ་བློ་ལོག་པ་ཡིན་པ་རྟོགས་ཐུབ་ཀྱི་མ་རེད་པ། དེ་ཡིན་དུས་ཙ་ནི་ཐེག་ཆེན་གྱི་འགོག་ལམ་རྟོགས་པ་ལ་ཐེག་ཆེན་གྱི་ལམ་བདེན་རྟོགས་པ་ལ་ཡང་། ཨ་ནི། གཟུང་འཛིན་རྫས་གཞན་གྱིས་སྟོང་པ། རེད་པ། མངོན་སུམ་དུ་རྟོགས་པའི་གི་ད་མཐོང་ལམ་དང་སྒོམ་ལམ་དེ་ཚོ་རྟོགས་དགོས་ཀྱི་ཡོད་རེད། རང་རྒྱུད་པའི་ལུགས་ཀྱིས་བཤད་པ་ཡིན་ན་རང་རྒྱུད་པ་ཁོ་རང་ཚོ་བཞག་པའི་དེ་ནི་ག་རེ་ཟེར་དགོས་རེད། ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་གི་ཨ་ནི་མཐོང་ལམ་དང་སྒོམ་ལམ་དང་ཁོ་རང་ཚོ་གིས་བཞག་པའི་ཆོས་ཀྱི་བདག་འཛིན་དཔེར་ན་བློ་གནས་མིན་བློ་ཡོངས་ཀྱིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་བདེན་གྲུབ་ཀྱིས་གྲུབ་པར་འཛིན་པའི་འཛིན་པ། འཛིན་པ་དེ་སྤོང་བའི་གི་དེ་ནི་འགོག་བདེན་དང་ཨ་ནི་རེད་པ། དེ་མེད་པར་སྒོམ་པའི་གི་ལམ་བདེན་རྟོགས་པ་ལ་ཟབ་མོ་སྟོང་པ་ཉིད་རྟོགས་དགོས་རེད་པ། དེ་ཡིན་དུས་ཙ་ནི། ང་ཚོ་གྲུབ་མཐའ་རང་རྒྱུད་པ་དང་དེ་ནི་ག་རེ་ཟེར་སེམས་ཙམ་པའི་སྐད་ཆ་བཤད་པ་ཡིན་ན། ཁོ་གཙང་མ་གཙང་རྐྱང་བྱས་ནས་བདེན་བཞི་རྟོགས་པ་ལ་བདེན་གཉིས་རྟོགས་དགོས་རེད་ཟེར་ན་དེ་དགོས་ཡ་མི་འདུག་བ། ད་གང་ལ་དགོས་ཀྱི་འདུག་ཟེར་ན། བདེན་བཞི་གི་ནང་ནས་སྡུག་ཀུན་གཉིས་པོ་དེ་ལ་ཐེག་ཆེན་གྱི་སྡུག་ཀུན་ཟེར་ནས་དམིགས་བསལ་གྱི་ཡོད་མ་རེད། སྡུག་ཀུན་ངོ་མ་ལ། དེ་འདྲ་ཡིན་དུས་འགོག་ལམ་རྟོགས་པ་ལ་ག་རེ་དགོས་ཟེར་ན་ཐེག་ཆེན་གྱི་བདེན་པ་བཞི་གི་ནང་ནས་ཐེག་ཆེན་གྱི་འགོག་ལམ་རྟོགས་པ་ལ་དེའི་སྔ་རོལ་དུ་བདེན་པ་གཉིས་རྟོགས་དགོས་ཀྱི་འདུག་བ། ད་དེ་གནད་འགག་འདྲ་བོ་དེ་ཅིག་ཤེས་དགོས་རེད། ད་ད་ལྟ་ང་ཚོ་དཔེ་དེ་གྲུབ་མཐའ་ནང་ནས་གྲུབ་མཐའ་ཡོངས་སུ་རྫོགས་པའི་ནང་ནས་གྲུབ་མཐའ་མཐར་ཐུག་པ་དེ་ག་རེ་ཆགས་འདུག་ཟེར་ན་ཐལ་འགྱུར་བའི་གྲུབ་མཐའ་དེ་ཨ་རེད། ཨ་མ་ཐལ་འགྱུར་བའི་གྲུབ་མཐའི་སྐད་ཆ་བཤད་འོང་དུས་ཡ་ད་ད་རིང་འདི། སྦྲུལ་དང་བདེན་མ་སྣང་དུ་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ཡ་དེ། ག་སོ་སྦྲུལ་དང་ཟེར་དེ་ག་ལ་བདེན་པ་གཉིས་བྱས། བདེན་མ་སྣང་དུ་ནི་ཟེར་དེ་བདེན་པ་བཞི་བྱས། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་དེ། བདེན་གཉིས་ལ་བརྟེན་ནས་བདེན་བཞི་ཁོང་དུ་ཆུད། བདེན་བཞི་ལ་བརྟེན་ནས། དེ་ནི་ག་རེ་ཟེར་རེད། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་གྱི་རྣམ་གཞག་དེ་ལེགས་པར་ཤེས་དགོས་རེད་ཟེར་ཡ་སྐད་ཆ་དེ། རེད་བ། དེ་སྐད་ཆ་བཤད་ཡ་དེ་ང་ཚོ་ག་རེ་ཟེར་རེད། ཨ་མ་རང་རྒྱུད་པའི་ལུགས་ལ་བྱས་ན། ཐེག་ཆེན་ལ་སྦྱར་ན་ལྟ་རྒྱུ་ཞིག་འདུག་བ། ཐེག་པ་ཆེན་པོ་ལ་སྦྱར་ན། བདེན་གཉིས་ལ་བརྟེན་ནས་བདེན་བཞི་ཤེས་དགོས་རེད་ཟེར་དུས་སྐབས་ལ་ཐེག་ཆེན་གྱི་འགོག་ལམ་ཤེས་པ་ལ་ངེས་པར་དུ། ཨ་ནི་ཆོས་ཀྱི་བདག་མེད་ངེས་པར་དུ་ག་རེ་ཟེར་རེད། རང་རྒྱུད་པ་ཁོ་རང་ཚོ་གི་ལུགས་ཀྱི་བདེན་གཉིས་ཕྲ་མོ་དེ་ཤེས་དགོས་འདུག་ཟབ་མོ་སྟོང་པ་ཉིད་དང་། ཀུན་རྫོབ་བདེན་པའི་རྣམ་གཞག་དེ་ཤེས་དགོས་ཀྱི་འདུག་རེད་བ། དེ་རེད་མ་གཏོགས་སྤྱིར་བཏང་གི་ང་ཚོ་བདེན་པ་བཞི་ཤེས་པ་ལ་ངེས་པར་དུ་བདེན་གཉིས་ཤེས་པ་སྔོན་ནས་འགྲོ་དགོས་ཀྱི་འདུག་ཟེར་ན་དགོས་ཀྱི་ཡོད་མ་རེད་བ། དཔེར་ན་ཆ་བཞག་ན། ཐེག་དམན་གྱི་རང་རྒྱུད་པའི་ལུགས་གཞི་བཞག་བྱས་པ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་སྤོང་བའི་འགོག་བདེན་དང་། དེ་སྤོང་བྱེད་ཀྱི་ལུང་བསྟན་སྐད་ཆ་བཤད་པ་ཡིན་ན་བདེན་བཞི་ཤེས་པ་ལ་བདེན་གཉིས་ཤེས་པ་ལ་འབྲེལ་བ་ཁོ་རང་ཡོད་མ་རེད་བ། བདེན་གཉིས་ཁོ་རང་རྩ་ནས་མི་ཤེས་མཁན་གྱི་བདེན་བཞི་མངོན་སུམ་དུ་རྟོགས་བསྡད་མཁན་གང་དུ་ཡོད་ར། དཔེར་ན་ཆ་བཞག་ན་ཉན་ཐོས་ཀྱི་ལོག་ཞུགས་དང་རང་རྒྱལ་གྱི་ལོག་ཞུགས་བསྡད་མཁན་དེ་གས་དེ་གས། བདེན་བཞི་དཔེར་ད་མངོན་སུམ་དུ་རྟོགས་ནས་ཁོ་རང་ཚོ་གི་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་ཡོད་རེད། བདེན་གཉིས་མཐོང་དགོས་ཡ་ཡོད་མ་རེད་བ། ད་ད་རིང་འདི་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་དངོས་གནས་ཚིག་གི་སྐད་ཆ་བཤད་ཡ་དེ། དཔེར་ན་ང་ཚོ་རྗེ་བཙུན་བྱམས་པ་མགོན་པོའི་གཏེར་ཆེན་མངོན་པར་རྟོགས་པའི་རྒྱན་ལྟ་བུ་ཡིན་ན་ཡང་ཐལ་འགྱུར་བའི་གཞུང་རེད་བ། དངོས་གནས་ཚིག་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་གིན་དཔེ་བརྗོད་སྤྱི་དོན་ནས་གསུང་ཡ་བྱས་ཡོད་རེད་བ། གཞི་ཡི་གནས་ཚུལ་བདེན་གཉིས་དེ་ཤེས་པས། བདེ་གཤེགས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་གྲུབ་པའི་སྐྱབས་སུ་དད་པ་བསྟེན་ཟེར་ཡ་སྐད་ཆ་དེ། བདེན་གཉིས་ལ་བརྟེན་ནས་བདེན་བཞི་ཤེས་དགོས་རེད། བདེན་བཞི་ལ་བརྟེན་ནས་དཔེ་སྐྱབས་སུ་ཇི་བཞིན་དུ་ཤེས་དགོས་རེད། དེ་ནས་སྐྱབས་སུ་ལ་དམིགས་པའི་ཡིད་ཆེས་ཀྱི་དད་པ་དེ། ལྡོག་ཏུ་དམིགས་པའི་ཡིད་ཆེས་ཀྱི་དད་པ་ཡོང་གི་རེད་ཅེས་ནས་གསུང་ཡ་དེ་ཟེར། ད་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། དེ་ཡང་དཔེ་གི་ཏག་ཏག་བདེན་བཞི་རྩ་ནས་ངོ་མ་འཕྲོད་པའི་བདེན་བཞི་རྩ་ནས་ངོ་མ་འཕྲོད་པའི་སྔ་རོལ་དུ་བདེན་གཉིས་ངོ་སྤྲོད་བྱེད་དགོས་རེད། རྩ་བ་ཉིད་ནས་མ་རེད། ཕེ་ང་ཚོ་ད་དཔེ་ཞིབ་ཅིང་ཕྲ་བའི་སྒོ་ནས་བརྟག་དཔྱད་བཏང་བ་ཡིན་ན། ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། ད་ཐལ་འགྱུར་བའི་ལུགས་ལ་ཐེག་དམན་གྱི་བདེན་བཞི་ཡིན་ན་འདྲ་ཐེག་ཆེན་གྱི་བདེན་བཞི་སྐད་ཆ་ཡོད་མ་རེད། གང་ལྟར་ཀྱང་འགོག་ལམ་ཤེས་པ་ལ་ངེས་པར་དུ་ཟབ་མོ་སྟོང་པ་ཉིད་དང་འབྲེལ་བའི་སྒོ་ནས་བདེན་གཉིས་ཤེས་དགོས་རེད་བ། དེ་རེད་མ་གཏོགས་ཅིག་གིས་ག་རེ་ཟེར་དགོས་རེད། དང་པོ་བདེན་གཉིས་གཙང་མ་གཙང་རྐྱང་ཤེས། དེ་ལ་བརྟེན་ནས་བདེན་བཞི་གཙང་མ་གཙང་རྐྱང་ཤེས་དེ་འདྲ་མ་རེད་བ། དཔེར་ན་སྡུག་ཀུན་གཉིས་དང་། དངོས་གནས་བྱས་པ་ཡིན་ན་སྡུག་ཀུན་གཉིས་དང་འགོག་ལམ་གཉིས་ཀྱི་བར་མཚམས་ལ་དེ་ལ་བདེན་གཉིས་དེ་ཡོང་དགོས་རེད། སྡུག་ཀུན་ལ་བསམ་བློ་ཁྱོན་ནས་མ་བཏང་ན་སྟོང་ཉིད་བསམ་བློ་འཁོར་ཡ་ཁོ་རང་ཡོད་མ་རེད་བ། རེད་བ། དཔེར་ན་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་གསུངས་ཡོད་རེད། དང་པོ་སྔོན་ལ་ང་ཚོ་བསམ་བློ་ག་རེ་འཁོར་དགོས་རེད་ཟེར་ན། ཟབ་མོ་སྟོང་པ་ཉིད་ལ་འཇུག་པའི་གོ་རིམ་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། དང་པོ་བསམ་བློ་འཁོར་དུས་ག་ལ། ག་འདྲས་བསམ་བློ་འཁོར་དགོས་རེད་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ་ལ་བརྟེན་ནས། འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་མཐོང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་རྐྱེན་ལ་བརྟེན་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་མཐོང་དགོས་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་དཔེ་དེ་ག་རེ་ཟེར་ད་ང་ཚོ། སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་དཔེ་དེ་སེམས་ཀྱི་གཏིང་ནས་ཡིད་ཆེས་དང་སེམས་ཀྱི་གཏིང་ནས་གོ་བ་འདྲ་བོ་ཞིག་སླེབས་འོང་དུས་ག་ལ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལྡོག་དགོས་ར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཟད་དགོས་དུས་ག་ལ། རྒྱལ་སྲས་རིན་པོ་ཆེ་གི་རྣམ་བཤད་དང་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་ལམ་རིམ་ཆེན་མོ་ནང་གསུངས་པ་ནང་བཞིན་སྡུག་བསྔལ་རང་གི་ངོ་བོ་མཚན་མར་ལྡན་པ་གི་དེ་སྤང་ཐུབ་ཀྱི་མ་རེད་བ། ཟབ་མོ་སྡུག་བསྔལ་ཟེར་མཁན་དེ་ལྡོག་པ་ལ། ལ་དེ་ལ་མཚན་མ་གྱིས་སོ་སོ་ན། རྒྱུ་ལ་བསམ་བློ་བཏང་དགོས་མ་ཁོ་ཕ་ད་ག་རང་ཁ་ཐུག་པ་བཀོ་བཞག་ན་ནི་སྡུག་བསྔལ་དེ་མེད་མཁན་ཆགས་འགྲོ་གི་རེད་བ། ང་རང་ཚོ་ལས་ཉོན་དབང་གིས་ཞུགས་པའི་ཟག་བཅས་ཀྱི་ཕུང་པོ་སྡུག་བསྔལ་འདི་མ་ལྡོག་པ་ལ། རྒྱུ་ལྡོག་པའི་སྟེང་ནས་འབྲས་བུ་དེ་ལྡོག་དགོས་རེད་མ་གཏོགས་ཅིག་གིས། རྒྱུ་མ་ལྡོག་པ་ཅིག་ནི་ཁ་ཐུག་ཁོ་རང་བཀོ་ཡ་ཟེར་གྱི་ཡོད་མ་རེད་བ། ཁ་ཐུག་བཀོ་ཡ་གང་ཡང་ཡོད་མ་རེད་བ། ཁ་ཐུག་གལ་སྲིད་བཀོ་བའི་དབང་དུ་བྱས་ན་སྡུག་བསྔལ་ཆེ་རུ་འགྲོ་གི་རེད་བ། དཔེར་ན། ཅིག་མཐར་ཐུག་ན་ཚེ་འདི་ལ་དཔེར་ན་རང་སྲོག་འདྲ་བོ་བཅད་བཞག་ན། སྡུག་བསྔལ་མེད་མཁན་ཆགས་ཀྱི་རེད་པས། ཆགས་ཀྱི་མ་རེད། རེད་བ། ཚེ་སྔ་མའི་གི་དེ་ནས་ལས་ངན་པ་དེའི་སྐབས་ལ་ཚེ་འདི་ལ་ཡོན་མཆོད་སྲོག་བཅད་པའི་ལས་དེ་ལྡང་ནས། ཚེ་ཕྱི་མ་ལ་སྡུག་བསྔལ་དེ་ལས་ཆེ་བ་ཅིག་བཟོ་གི་རེད་བ། དེ་ཡིན་དུས་ཙང་ནི། སྡུག་བསྔལ་མེད་པ་ལྡོག་པ་ལ་སྡུག་བསྔལ་གྱི་རྒྱུ་ལྡོག་དགོས། ད་རྒྱུ་ག་འདྲ་རེད་ཟེར་ན། སྡུག་བསྔལ་གྱི་རྒྱུ་དེ་ག་རེ་ཆགས་བསྡད་རེད་ཟེར་ན། ལས། ལས་ཀྱི་རྒྱུ་དེ་ག་རེ་ཟེར་ན་ཉོན་མོངས། ཉོན་མོངས་ཀྱི་རྩ་བ་དེ་ཡང་མཐར་གཏུགས་ན་ག་པར་ཆགས་ག་པར་ཐུག་བསྡད་རེད་ཟེར་ན། ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། ད་གང་ཟག་རང་ངོས་ནས་གྲུབ་པ། གང་ཟག་དང་ཆོས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཁོ་ཡི་རྩ་བ་རེད། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་དེ་ཉོན་མོངས་བཞག་དགོས་ར། ཐལ་འགྱུར་བའི་རྩ་བ་དེ་ལ་ཐུག་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་མ་ལྡོག་བར་དུ། ཉོན་མོངས་ལྡོག་ཐུབ་ཀྱི་མ་རེད། ཉོན་མོངས་མ་ལྡོག་བར་དུ་ལས་ལྡོག་ཐུབ་ཀྱི་མ་རེད། ལས་མ་ལྡོག་བར་དུ་འབྲས་བུ་སྡུག་བསྔལ་ལྡོག་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་འབྲས་བུ་སྡུག་བསྔལ་ལྡོག་པ་ལ་དེའི་རྒྱུ་ལས་ལྡོག་དགོས་རེད། ལས་ལྡོག་པ་ལ་དེའི་རྒྱུ་ཉོན་མོངས་ལྡོག་དགོས་རེད། ཉོན་མོངས་ལྡོག་པ་ལ་དེའི་རྩ་བ། ཨ་ནི། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ལྡོག་དགོས་རེད། ད་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཆགས་བསྡད་ཡོད་རེད། དེ་ལྡོག་པ་ལ་ག་རེ་དགོས་རེད་ཟེར་ན། ད་ལྡོག་པའི་ཐབས་གཞན་པ་ཡོད་མ་རེད། ཐབས་གཞན་བཀག་པ་ཡིན་ན། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཟེར་ཡ་དང་ཆོས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཟེར་ཡ་དེ་ཁོ་ཡི་རྩ་བ་དེ། ཕར་ལྡོག་ཡ་གི་ཐབས་ཤེས་ག་རེ་ཡོད་རེད་ཟེར་ན། ང་ཚོ་ནང་བཞིན་གཅིག་ནས་གྲི་གུག་རག་ཅིག་མར་གཤགས་ནས་ནང་ལོགས་ཀྱི་བདག་འཛིན་འདི་རེད་ད་ཟེར་ནས་ཚུར་བསྟན་ནས་མར་གཡུག་ཡ་ན་གལ་ཡོད་མ་རེད། རེད་བ། ཨ་ནི། བདག་འཛིན་ཟེར་མཁན་དེ་གྲོལ། བདག་འཛིན་ཟེར་མཁན་དེ་ལ་གྲོལ་ནས་གྲོལ་ས་གལ་ཡོད་མ་རེད་ད་ཁོ། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས་དཔེ། རྒྱ་མཚོ་གི་གཏིང་ལ་བཅུག་ན་ཡང་མཉམ་དུ་སླེབས་ཀྱི་རེད། རི་རབ་ཀྱི་གསེབ་ལ་བཅུག་ན་ཡང་མཉམ་དུ་སླེབས་ཀྱི་རེད། རེད་བ། ནམ་མཁའ་ལ་ཡང་འཕུར་སོང་ན་ཡང་མཉམ་དུ་སླེབས་ཀྱི་རེད། གྲོལ་ས་གལ་ཡོད་མ་རེད། ཕྱི་ཡི་དགྲ་བོ་འདྲ་བོ་ཅིག་ཡིན་ན། ག་འདྲའི་གྲོལ་ཡོད་ཟེར་ན་ཤར་ནས་སླེབས་ན་ནུབ་ལ་བཅུག་ན་འགྲིག་གི་རེད། ནུབ་ནས་སླེབས་ན་ཕ་གི་ཤར་ལ་ཕར་བཅུག་ན་འགྲིག་གི་རེད། གྲོལ་ས་ཡོད་རེད། དེ་ཡོད་མ་རེད་བ། ད་འོ་ན་ག་འདྲའི་ལྡོག་དགོས་རེད་ཟེར་དུས་ག་ལ། དེ་ལྟ་བུའི་ཁོ་ཡི་རྩ་བ་གཅིག་པའི་བདག་འཛིན་དེ་ལྡོག་པ་ལ། བདག་འཛིན་གྱི་ཞེན་ཡུལ་བཀག་པའི་བདག་མེད་མཐོང་ནས་ཨ་ནི་བདག་འཛིན་དེ་ལྡོག་དགོས་དུས་ག་ལ། ད་ག་རེ་ཟེར་དགོས་རེད། བདག་འཛིན་གྱི་ཞེན་ཡུལ་བཀག་པའི་བདག་མེད་དེ་ཡོད་རེད་ཡོད་མ་རེད། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་བློ་ལོག་པ་རེད་པས། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་ཞེན་ཡུལ་མེད་པ་རྟོགས་ཀྱི་ཡོད་རེད་པས། ཟེར་དུས་ཨ་ནི་གཞི་ནས་དེ་དུས་གཞི་ནས་ཟབ་མོ་སྟོང་པ་ཉིད་ལ་འཇུག་འགྲོ་གི་རེད། ད་སྟོང་ཉིད་ལ་འཇུག་དུས་ག་ལ་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་ཞེན་ཡུལ་བཀག་པའི། ཨ་ནི། བདག་མེད་དེ་མཐོང་རྒྱུ་ཡོད་པ་ཅིག་ཤེས་འོང་དུས་ག་ལ་ད། ད་དེ་ལ་བརྟེན་ནས་ཨ་ནི། རང་ངོས་ནས་མེད་པ་རྟོགས་པའི་བློ་དེ་ཡར་ཤུགས་ཆེ་རུ་འགྲོ་དུས་སྐབས་ལ་བདག་འཛིན་ཤུགས་ཆེ་རུ་འགྲོ་གི་ཡོད་པ། དེ་ད་དུང་ཤུགས་ཆེ་རུ་འགྲོ་དུས་བདག་འཛིན་དེ་ལས་ཀྱང་ཤུགས་ཇེ་ཆེ་རུ་འགྲོ་གི་ཡོད་པ། དེ་འདྲའི་མཐོང་བའི་སྟེང་ནས་ད་འགོག་བདེན་ལ་གོ་བ་ཆགས་དགོས་རེད་བ། དེ་ཡིན་དུས་ད་སྐད་ཆ་གསལ་པོ་བཤད་པ་ཡིན་ན་ག་རེ་ཟེར་ན། སྡུག་ཀུན་གཉིས་དང་འགོག་ལམ་གཉིས་ཀྱི་བར་མཚམས་ལ་དེ་ལ་བདེན་པ་གཉིས་དེ་དགོས་རེད་ད། སྡུག་བསྔལ་ལ་བརྟེན་ནས་ཀུན་འབྱུང་ངོས་འཛིན། ཀུན་འབྱུང་ལ་བརྟེན་ནས་ད། ཨ་ནི། ཀུན་འབྱུང་ངོས་འཛིན་བྱས་ནས་ད་ཀུན་འབྱུང་དཔེ་ད་དོན་དམ་གྱི་བསམ་པ་བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པ་ཟེར་ན་མི་འདུག་ཀུན་འབྱུང་དོན་དམ་གྱི་བསམ་པ་དེ་སྐྱེ་ཡོང་དུས་སྐབས་ལ། ད། ཀུན་འབྱུང་སྤོང་འདོད་ཀྱི་བསམ་པ་དེ་སྐྱེ་ཡོང་དུས་ཀུན་འབྱུང་སྤང་བྱ་ཡིན་མིན་བརྟག་དགོས་དུས་སྐབས་ལ་ད་འཁོར་བའི་རྩ་བ་གཅོད་པའི་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་སྤང་བྱ་ཡིན་མིན་ད་དེ་བརྟག་པ་ལ་དེའི་ཞེན་ཡུལ་ཡོད་མི་ཡོད་བརྟག་དགོས་རེད་བ། ཉོན་མོངས་སྐྱེ་ན་མ་ལས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་བྱས་ཤིང་། བདག་ནི་འདི་ཡི་ཡུལ་དེ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། དེ་རེད་བ། ལས་ལ་ལས་དབང་ཇི་བཞིན་ཏེ། གཏི་མུག་ཀུན་ལས་རྣམ་འཇིག་སྟེ། དེ་ཕྱིར་ཉོན་མོངས་ཐམས་ཅད་རྒྱུ། གཏི་མུག་བཅོམ་པས་བཅོམ་པར་འགྱུར། གཏི་མུག་གང་ཕྱིར་བཅོམ་དགོས་རེད། རྟེན་ཅིང་འབྲེལ་བར་འབྱུང་བ་རྣམས། མཐོང་ནས་གཏི་མུག་འཇུག་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་ཏེ། རྟོགས་དེ་ཁོ་ན་རྙེད་པར་བྱ་ཟེར་ཡ་དེ། མགོན་པོ་ཀླུ་སྒྲུབ་རྩ་ཤེ་ནང་ལ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་གང་ཕྱིར་ཟད་དགོས་རེད། ལས་དང་ཉོན་མོངས་ག་བ་ལས་ཡོང་དགོས་རེད། ལས་དང་ཉོན་མོངས་རྣམ་རྟོག་ལས། རྣམ་རྟོག་ག་བ་ལས་ཡོང་དགོས་རེད། དེ་དག་སྲེད་ལས། སྲེད་པ་དེ་ག་རེ་གིས་ལྡོག་དགོས་རེད། སྟོང་པ་ཉིད་ཀྱིས་ལྡོག་དགོས་རེད། བྱས་ཙང་དེ་ཟེར་ཡོང་དུས་སྐབས་ལ། དེ་ཡོང་དཔེ་ག་རེ་ཟེར་དགོས་རེད། གོ་ནོར་ཐེབས་ཀྱི་འདུག་མང་པོ་ཅིག་གོ་ནོར་ཐེབས་བྱས་ག་རེ་ཟེར་དགོས་རེད། ཨ་ནི། སྔོན་ལ། སྡུག་བསྔལ་དང་ཀུན་འབྱུང་ཟེར་མཁན་དེ་ཁྱོན་ནས་བསམ་བློ་རྩ་ནས་མ་བཏང་བ་བྱས་ནས། དང་པོ་བདེན་པ་གཉིས་རྟོགས། དེ་ནས་དེ་ལ་བརྟེན་ནས་སྡུག་བསྔལ་རྟོགས། ཀུན་འབྱུང་རྟོགས། འགོག་བདེན་རྟོགས། ལམ་བདེན་རྟོགས་རྒྱུ་ཡོད་པའི་སྣང་བ་འདྲ་ཞིག་འཁོར་གྱི་ཡོད་རེད། ད་དེ་རྩ་བ་ཉིད་ནས་མ་རེད། གོ་རིམ་དེ་ག་རེ་ཆགས་འདུག་ཟེར་ན། འགོག་ལམ་རྟོགས་པ་ལ་དེའི་སྔ་རོལ་དུ། བདེན་པ་གཉིས་ངེས་པར་དུ་རྟོགས་དགོས། དོན་སྤྱི་བའི་བྱས་ན། ཐེག་དམན་གྱི་ག་རེ་ཟེར་དགོས་རེད། འགོག་ལམ་ཡིན་ན་འདྲ། ཐེག་ཆེན་འགོག་ལམ་ཡིན་ན་འདྲ། ཁྱད་པར་ཆེ་ཆེ་ཡོད་མ་རེད། འགོག་ལམ་གཉིས་རྟོགས་པ་ལ་ངེས་པར་དུ་དེའི་སྔ་རོལ་དུ་བདེན་པ་གཉིས་རྟོགས་དགོས་རེད་མ་གཏོགས། སྡུག་བསྔལ་ཀུན་འབྱུང་འགོག་བདེན་ལམ་བདེན་དེ་དག་བཞི་དེ་ཡར་བཞག་ནས་དེའི་སྔོན་ལ་བདེན་པ་གཉིས་རྟོགས་ནས། ཨ་ནི་སྡུག་ཀུན་གཞི་ནས་འགོ་བཙུགས་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་དེ་འཇུག་ལྡོག་ཁོ་རང་ཡོད་མ་རེད། ཁོ་རང་བདག་མེད་ལ་འཇུག་དགོས་ཡ་ཁོ་རང་། དཔེར་ན་ང་ཚོ་ན་ཚ་དང་གཅིག་པ་རེད། ནད་ནི་ཤེས་བྱ། ནད་གཞི་ཅན་ནི་སྤང་བྱ་ལ། དེ་ནད་མཐོང་ཞིང་སྨན་ནི་བསྟེན་པར་བྱ་བ་དང་། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་ལོ། ཤེས་བྱ་སྤང་བྱ་རིག་པ་ཞེས་བྱ་བ། སྨན་བསམ་བློ་གང་ཅི་འཁོར་གྱི་རེད། ན་ཚ་ན་མཁན་དེ་གིས་ད་ང་ན་གི་འདུག་ན་ཡ་ལ་ག་རེ་ཐབས་ཤེས་ག་རེ་ཡོད་རེད་ཟེར་དུས་སྐབས་ལ། ན་ཚ་ངོས་འཛིན་བྱས། ན་ཚ་དེ་ལ་ད་ག་རེ་བྱེད་དགོས་ཟེར་ན། ད་སྨན་དགོས་རེད་ཟེར་ནས་གཞི་ནས་སྨན་བཙལ་དགོས་རེད། རེད་བ། ཁྱོད་ནི་ན་ཚ་ལ་བསམ་བློ་ཁྱོན་ནས་མ་བཏང་ནས་སྨན་སུས་བཙལ་བསྡད་ཀྱི་རེད། དེ་སྨན་ག་རེ་བྱེད་པ་དེ་སྨན་བཙལ་ཡ་སོང་དུས་འཁོར་ཡ་ཁོ་རང་ཡོད་མ་རེད། དེ་ཡི་དེ་སྐབས་ལ་ང་ཚོ་ཟབ་མོ་སྟོང་པ་ཉིད་ཟེར་ཡ་དང་བདེན་པ་གཉིས་ཟེར་དེ་སྨན་དེ་རེད། སྨན་བཙལ་མཁན་གྱི་མི་གཅིག་ལ་དཀའ་ངལ་འཕྲད་མཁན་དེ་གིས་བཙལ་དགོས་རེད་ད་གཞི་ནས། འོ་ད་དེ་ཚོ་གི་གོ་རིམ་དེ་འདི་ནང་ལ་ངས་ཞུ་ཡ་དེ་གནད་འགག་ཆེན་པོ་ཡིན་ཟེར་བ། ད་འདི་དཔེ་ང་ཚོ་ནང་པའི་ཆོས་ཀྱི་རྩ་བ་ཆགས་བསྡད་ཡོད་རེད་བ། སྒྲུབ་དང་བདེན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ཡ་དེ། ད་ད་ལོ་ཁྱོད་རང་ཚོ་གི་གཞུང་ཚད་དེ་གི་ནང་ལ་བདེན་པ་གཉིས་ཡོད་རེད། བདེན་བཞི་ཡོད་རེད། སྐྱབས་སུ་ཡོད་རེད། དཔེ་མི་སྲིད་པ་གི་ད་དེ་རེད། ག་རེ་ཟེར་ད། ཆོས་ཀྱི་རྩ་བ་སུ་འདྲ་བ་ཆགས་བསྡད་ཡོད་རེད།